ལགས་སོ། ཐུགས་རྗེ་གནང་། བ་རྒྱལ་པོ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་རྒྱལ་པོ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་རྒྱལ་པོ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་རྒྱལ་པོ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་རྒྱལ་པོ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་རྒྱལ་པོ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་རྒྱལ་པོ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་རྒྱལ་པོ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་རྒྱལ་པོ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ་མ་སྐྱེས་པ་རྣམས་སྐྱེ་གྱུར་ཅིག་སྐྱེ་བ་རྒྱལ་པོ་མེད་པ་ཡང་གོང་ནས་གོང་དུ་འཕེལ་བར་ཤོག་བྱང་ཆུབ་སེམས་མཆོག་སྐར་མ་གཅིག་གོ། ཕྱིན་ན་སྐར་མ་གཅིག་སྐར་མ་གཅིག་འོ་ཡ། ད་མང་པོ་གས་ཞུ་ཡ་མེད། ད་སེམས་ཕམ་པའི་གནས་ཚུལ་ཅིག་རེད། ད་སྤྱིར་བཏང་མཚམས་མཚམས་དེ་འདྲའི་བསམ་བློ་བཏང་བ་དེ་དེ་འདྲའི་གོད་ཆག་ཆེན་པོ་རེ་བྱུང་འོང་དེ། ང་ཚོ་བོད་མི་རིགས་ཀྱི་བསོད་ནམས་དེ་ག་རེ་རེད་སོང་ན་བསམ་བློ་འདྲ་ཅིག་སོ་སོ་བོད་ཀྱི་རྒྱལ་ཁབ་དང་མི་རིགས་ཀ་ལ་ཡང་དངོས་གནས་ཤ་ཚ་སྙིང་རྗེ་བྱེད་མཁན། འདི་ལ་མཐའ་གཅིག་ཏུ་རྒྱབ་སྐྱོར་བྱེད་མཁན། དེ་ནས་རྒྱ་མི་གུང་ཁྲན་ཏང་གིས་ནུས་ཤུགས་ག་ཚོད་བཏོན་ན་ཡང་འདི་ལ་གདོང་ལེན་བྱེད་ཆེད་བོད་རང་ལ་ཡང་དེ་ནས་རོགས་པ་བྱེད་བསྡད་མཁན། དཔེར་ན་བོད་ཀྱི་དབུ་ཁྲིད་དེ་ནས་གྲོས་ཚོགས་ནང་ལ་གདན་འདྲེན་ཞུ་ཡ་དང་། དེ་ག་ནང་བཞིན་བོད་ཀྱི་སྲིད་སྐྱོང་ལ་ཡང་བོད་ཀྱི་ཐོག་ལ་ཡང་དེ་ནས་བཀའ་མོལ་གནང་། འདི་ལ་བགྲོ་གླེང་བྱེད། བོད་ཀྱི་མ་འོངས་པ་གི་མདུན་ལམ་ཐོག་ལ་སྐད་ཆ་བཤད། དེ་འདྲའི་གི་དཔེ་ཁོ་ར་སྤོབས་པ་མཐོན་པོ་ག་ནས་བྱེད་མཁན། གཅིག་ད་ཁ་སང་ཏ་རིག་8ཉིན་མོ་ལ་ཡང་དགོངས་པ་རྫོགས་པ་རེད། ད་དགོངས་པ་རྫོགས་ཟེར་ན་བཀྲོངས་པ་རེད། འདི་གི་གཅིག་པུ་ང་ཚོ་བོད་གཅིག་པུ་གི་ཆེད་དུ་རེད་ཟེར་ནས་ཡང་ངས་བཤད་བསྡད་ན་དེ་གི་དེ་འདྲའི་མ་རེད། འཛམ་གླིང་རྒྱལ་སྤྱིའི་གི་སྡིངས་ཆ་ཐོག་ལ་ཡང་འཛམ་བུ་གླིང་ནང་ལ་ཡང་འགྲོ་བ་མིའི་ཐོབ་ཐང་། ཆོས་དད་རང་མོས། མི་རིགས་ཀྱི་རང་དབང་། དེ་ནས་རྒྱ་ནག་དམར་པོ་གི་ཐབས་ངན་ལས་བཤད་ས་གི་རྒྱལ་ཁབ་ཆུང་ཆུང་ཚང་མ་ལ་རོགས་པ་བྱེད་མཁན་འདི་ཚོ་གི་ཆེད་དུ་ཡང་ རྒྱ་མི་ལ་གདོང་ལེན་བྱེད་ཐུབ་མཁན་གྱི་དེ་འདྲའི་གི་དཔོན་པོ་དངོས་གནས་བཟང་པོ་ཅིག་རེད། དེ་རེད་ཁོང་ད་རེས་དགོངས་པ་རྫོགས་པ་རེད། འདི་བྱས་ཏེ་ང་ཚོ་འདྲ་བྱས་ན། ང་འདྲ་བྱས་ད་ཡིན་ན་དཔེ་མ་སྲིད་སེམས་ཕམ་པོ་བྱུང་། སྐད་ཆ་དྲང་པོ་ཡིན། སྔས་མ་དུས་ཚོད་ཅིག་ལ་ང་ཆུང་ཆུང་སྐབས་སུ་གོ་རྒྱུ་བྱུང་། ཨ་རི་གི་སྲིད་འཛིན་ཟུར་པ་ཇོན་ཨེཕ་ཁེ་ནེ་ཌི་ལབ་མཁན་བྱུང་རེད། ཁོང་དགོངས་པ་རྫོགས་པར་ཐོ་ཅོ་གོ་ཅོ་ཡང་བསད་སོང་རེད། འདི་མ་བསད་སྔོན་ལ་ཡང་བོད་ཀྱི་ཐོག་ལ་ཡང་རོགས་པ་བྱེད་ཡག་གི་བསམ་བློ་དང་འཆར་གཞི་ཁོ་རང་དེ་དུས་ཟིན་ཡོད་རེད་དེ་འདྲ་གསུང་གི་འདུག་ཡིན་ན་བོད་ཀྱི་སོ་ནམ་ཟེར་བ་འདི་ཁོང་པས་བཀྲོངས་ཤག་ད་འདི་ན་ཡི་ད་ལྟ་ཤིན་ཛོ་ཨ་བེ་ཉེ་ཆར་ད་ཚང་སོ་ཚང་མ་གི་ཧ་གོ་གི་རེད། ང་ཚོ་བོད་ཀྱི་ཐོག་ལ་ག་རེ་ག་རེ་བྱས་ཡོད་རེད་བ། ག་འདྲ་ག་འདྲ་བྱས་ཡོད་རེད། ང་ཚོ་བོད་རྒྱལ་ཁབ་ཀྱི་མི་རིགས་ཀྱི་ཆེད་དུ་ལ་ཡང་ཁོ་རང་གི་དངོས་གནས་དྲང་གནས་ཀྱི་བོད་ཀྱི་དབུ་ཁྲིད་དེ་ཚོ་རྒྱ་མི་གི་ནུས་ཤུགས་ག་ཚད་སྤྲད་ཀྱང་ཡང་གྲོས་ཚོགས་ནང་གདན་འདྲེན་ཞུ་ཆེ་མཐོང་སྤྲད། དངོས་གནས་བོད་ཀྱི་སྤྱི་དང་འདི་སྐྱབས་མགོན་རིན་པོ་ཆེ་ལ་གདན་འདྲེན་ཞུ་ཡ་དེ་སྐྱབས་མགོན་རིན་པོ་ཆེ་གདན་འདྲེན་ཞུ་རེད། ད་ཆེ་མཐོང་སྤྲད་ས་དེ་སུ་ལ་སྤྲད་ཡོད། འདི་ང་ཚོ་བོད་མི་རིགས་ཚང་མ་གི་ཧ་གོ་རེད། ཆེ་མཐོང་སྤྲད་ས་དེ་བོད་མི་རིགས་ལ་སྤྲད་རེད། བོད་འདི་རྒྱལ་ཁབ་འདི་ལ་སྤྲད་པ། འདི་སྔས་མ་རང་བཙན་ཡིན་པ་དེ་ལ་ད་ལྟ་རྒྱ་མི་གིས་བཙན་འཕྲོག་བྱེད་བཞིན་ལུང་པ་འདི་ལ་བརྙས་ལས་བྱེད་ཀྱི་འདུག་བྱས་ནས་དངོས་གནས་དྲང་གནས་ཤ་ཚ་སྙིང་རྗེ་གི་ཐོག་ནས་ཡང་ང་ཚོའི་བོད་རྒྱལ་ཁབ་དང་མི་རིགས་ལ་ཡང་དངོས་གནས་དྲང་གནས་ཀྱི་ཁོང་གིས་རོགས་པ་བྱས་པ་རེད། དེ་འདྲའི་མི་ཅིག་རེད་འདུག་དངོས་གནས། ང་ཚོ་བསམ་ན་དེ་རིང་ང་ཚོ་མི་ཚོ་རེ་བསམ་གྱི་རེད། བོད་པ་ནང་ལ་ཡང་སྐྱབས་མགོན་རིན་པོ་ཆེ་གྲོས་ཚོགས་ནང་གདན་འདྲེན་ཞུ་སྲིད་སྐྱོང་མཉམ་དུ་ལ་བཀའ་མོལ་གནང་འདི་ད་དཔེ་ཡག་པོ་རེད་བསམ། འདི་ཁས་ལེན་ཚད་ཀྱི་མ་རེད། འདི་ལ་རྒྱ་ཆེ་ཡ་དེ་བོད་མི་རིགས་རེད། བོད་མི་རིགས་དེ་གནས་ན་སྐྱབས་མགོན་རིན་པོ་ཆེ་གནས་ཀྱི་རེད། སྲིད་སྐྱོང་གནས་ཀྱི་རེད། ཚང་མ་གནས་ཀྱི་རེད། བོད་མི་རིགས་དེ་མ་གནས་ན་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་དཀའ་ལས་ཁག་པོ་ཆགས་ཀྱི་འདུག་བ། ད་ལྟ་ད་དགུང་ལོ་མཐོན་པོ་དེ་འདྲ་ཆགས་ཚར་རེད། དཔེ་སྐུ་བགྲེས་པོ་དེ་འདྲ་ཆགས་ཚར་རེད། དཔེ་དཀའ་ལས་ཁག་པོ་ནང་ཆགས་ཀྱི་འདུག་བ། ག་རེ་ཆགས་ཀྱི་སོང་། རིན་པོ་ཆེ་ལ་སེམས་ཁྲལ་ག་ཚད་ག་ཚད་ཡོད་རེད། བོད་རྒྱལ་ཁབ་དང་མི་རིགས་དེ་ཚོ་ཡིན་ན་ད་དེ་འདྲའི་དཀའ་ལས་ཁག་པོ་ཆགས་བསྡད་ཡོད། འདི་བྱས་ཏེ་བོད་མི་རིགས་དེ་ལ་རྒྱབ་རྩ་བྱེད་མཁན་དེ་ཚོ་དེ་འདྲས་སུ་དགོངས་པ་རྫོགས་འགྲོ་དུས་དངོས་གནས་སེམས་ཕམ་པོ་དང་ཡང་སོ་སོ་སེམས་པ་ནང་ལ་ཡང་དངོས་གནས་ཡིད་ལ་མ་ཆུག་མཁན་གྱི་དེ་འདྲས། ང་ཚོ་འདྲ་བྱས་ན་དངོས་གནས་དྲང་གནས་མི་ཁོ་རང་འདྲ་བྱས་ང་འདྲ་བྱས་ན་ད་ལོ་ཁ་ཤས་ནང་ལ་དངོས་གནས་ཧ་འདྲ་ཅིག་ལས་ནས་མི་དེ་དེ་འདྲས་མི་ཡག་པོ་ཅིག་ང་ཚོ་ལ་རོགས་པ་བྱེད་མཁན་ཐོན་འདུག་བསམ་བསམ་འདྲ་ཅིག་ཚོར་བ་ཆེན་པོ་ཚོར་བ་རྣོན་པོ་ཐོན་འདྲ་དཔེ་མ་སྲིད་དགའ་བོ་ཡོད། ད་སྐུ་ཚེ་མ་བརྟན་པ་རེད། འདི་ང་རང་ཚོ་ད་བསོད་ནམས་ཀྱི་རྒྱུ་མེད་ན་འདྲ། དེ་ནས་ག་ལ་འོ་ད་ང་ཚོའི་གི་སྤྱི་མཐུན་གྱི་གཅིག་གྱུར་གྱི་རྣམ་པ་དེ་ཡག་པོ་མེད་སོང་ཡིན་ན་འདྲ། ག་འདྲ་རེད་ན་དོན་དག་ང་ཚོ་དོན་དག་མི་བསོད་ནམས་ཆེན་པོ་དེ་ཚོས་ང་ཚོ་རོགས་པ་བྱེད་མཁན་དགོངས་པ་རྫོགས་འགྲོ་གི་ཡོད་རེད། འདི་བརྒྱུད་ནས་ང་ཚོ་ག་རེ་ཧ་གོ་རེད་ཟེར་ན། ང་ཚོ་ག་དུས་ཡིན་ན་བོད་པ་སྤྱི་ཚོགས་ནང་ལ་བཤད་བསྡད་ཀྱི་ཡོད་རེད། ང་ཚོ་བསོད་ནམས་བསགས་དགོས་རེད། བསོད་ནམས་མ་བསགས་པར་བརྟེན་ལ་ང་ཚོ་མང་པོ་ཆགས་ཀྱི་འདུག་ཞལ་འདོན་འདོན་གྱི་ཡོད་རེད། ཁ་འདོན་འདོན་གྱི་ཡོད་རེད། ཚོགས་བཏང་གི་ཡོད་རེད། མང་པོ་བྱེད་ཡོད་རེད། སེམས་དངོས་གནས་ཀྱི་ཚོགས་དེ་ག་རེ་རེད། དངོས་གནས་ཚོགས་འདོན་ཡ་དེ། གཏོར་མ་ཁ་ཤས་ཅིག་ཡར་བཅར། བླ་མ་ཁ་ཤས་ཅིག་དང་དགེ་བཤེས་ཁ་ཤས་ཅིག་གདན་འདྲེན་ཞུ་འདོན་པ་འདོན་དེ་ང་ཚོ་བསོད་ནམས་བསགས་ཀྱི་རེད། དེ་འདྲས་མ་རེད་ད། བསོད་ནམས་ཟེར་མཁན་དེ་ང་ཚོ་བོད་ཆོལ་ཁ་གསུམ་མི་རིགས་དེ་གཅིག་སྒྲིལ་དགོས་ཀྱི་རེད། འཆམ་པོ་དགོས་ཀྱི་རེད། རྡོག་རྩ་གཅིག་སྒྲིལ་དགོས་ཀྱི་རེད། དེ་ནས་ང་རང་ཚོ་ནང་ཁུལ་ལ་གཅིག་གིས་གཅིག་ལ་འཐབ་འཛིང་བྱེད་ཉན་གྱི་མ་རེད། གཅིག་གིས་གཅིག་ལ་འཆམ་པོ་བྱེད། རྒྱབ་སྐྱོར་བྱེད། དེ་ནས་བོད་སྤྱི་པའི་རྒྱུ་འདྲ་བོ་དེ་ཚོ་ལ་ཡང་བསམ་བློ་ཡག་པོ་བཏང་། འདི་ཚོ་ལ་བདག་ཉར་བྱེད། སོ་སོ་རྒྱུ་ལ་ཡང་སྤྱི་པའི་རྒྱུ་དེ་གལ་ཆེ་བརྩི། དངོས་གནས་དྲང་གནས་སྤྱི་པའི་གི་མི་དེ་གལ་ཆེ་བརྩི། མི་མང་དེ་གལ་ཆེ་བརྩི། འདི་འདྲ་བྱས་ནས་འཆམ་མཐུན་བཟོས་ནས་བྱས་ན་དེ་ང་ཚོ་བསོད་ནམས་ཟེར་མཁན་དེ་འདི་ནས་ཡར་འཕེལ་གྱི་རེད། འཕེལ་གཏོང་དེ། བསོད་ནམས་ཟེར་མཁན་དེ་འདྲ་ཅིག་འཕེལ་གྱི་རེད་མ་གཏོགས་བསོད་ནམས་ཟེར་མཁན་དེ་ཚོགས་ཤིག་དང་རྔ་ཞིག་བརྡུང་རོལ་མོ་ཞིག་བརྡུང་སྐྱ་བོ་འཆམ་ཅིག་འཆམ་ཟེར་ནས་བསོད་ནམས་འཕེལ་འགྲོ་ཡ་གཅིག་གྱུར་ལ་ཡོད་མ་རེད། སྐད་ཆ་དྲང་པོ་ཡིན། དེ་རིང་ངས་འདི་ནས་ཞུ་གི་ཡོད་རེད་བ། སྐད་ཆ་བརྙན་ཐུང་འདི་ཐོག་ནས་ངས་ཞུ་གི་ཡོད། འདི་བྱས་ཏེ་ཚང་མ་འཆམ་པོ་བྱེད་རོགས་བྱེད། ང་ཚོ་འཆམ་པོ་མ་བྱེད། རྡོག་རྩ་གཅིག་སྒྲིལ་མ་བྱེད་ན་ང་ཚོ་ལ་བསོད་ནམས་ཟད་འགྲོ་གི་འདུག་བསོད་ནམས་ཟད་འགྲོ་དུས་ང་ཚོ་ལ་རྒྱབ་སྐྱོར་བྱེད་མཁན་དཔོན་པོ་དེ་འདྲ་འདྲ་བོ་ཡང་དགོངས་པ་རྫོགས་འགྲོ་གི་འདུག་ཚེ་གནས་ཀྱི་མི་འདུག་སྐུ་ཚེ་བརྟན་གྱི་མི་འདུག་ཟེར་གྱི་རེད་བ། འདི་བྱས་ཏེ་དེ་ནི་ང་མང་པོ་ཅིག་བཤད་ཡ་མེད། དེ་རིང་སེམས་ཕམ་པོ་གི་གནས་ཚུལ་ཅིག་རེད། ཡིན་ན་ཡང་དེ་རིང་ང་ཚོ་འདི་ལ་ཡང་ལས་འགུལ་བྱེད་མཁན་དེ་ང་དང་རོགས་པ་དང་ང་ཚོ་མི་སུ་ཁ་ཤས་ཅིག་གིས་བྱས་པ་ཡིན། བྱེད་དགོས་རྒྱུ་མཚན་དེ་དངོས་གནས་སེམས་པ་ཅིག་ཕམ་ནས། མི་དེ་འདྲ་འདྲ་བོ་ལ་ང་ཚོའི་བོད་པ་གི་ཅིག་གུས་འདུད་དང་དེ་འདྲས། གུས་འདུད་ཟེར་མཁན་དེ་བྱེད་ས་མང་པོ་ཡོད་རེད། སོ་སོ་ནང་ལ་བྱེད་ན་འགྲིག་གི་རེད། གལ་ཡོད་མ་རེད། དངོས་གནས་སྐུ་པར་བཤམས། དར་དཀར་ཞིག་བཏང་། མཆོད་མེ་ཅིག་ཕུལ་ན་འགྲིག་གི་རེད། འདི་དཔེ་ཡག་པོ་རེད། སེམས་པ་ཆུང་ཆུང་གི་ད་ཐག་རིང་པོ་རེད། ཡིན་ན་ཡང་ས་ཆ་དེ་འདྲས་དང་ཡང་མི་ཚོགས་མང་པོ་འཛོམས་ས་ལ་ང་ཚོའི་བོད་པའི་གི་རྣམ་པ་སྟོན་ཐུབ་པ་རེད། ཁོ་ལ་གུས་འདུད་ག་ཚད་ཡོད་པ། བརྩེ་བ་ག་ཚད་ཡོད་པ་དེ་སྟོན་ཐུབ་པ་རེད། དངོས་གནས་བོད་པ་དེ་རིང་བརྒྱ་ཕྲག་གཉིས་ལ་སླེབས་ཀྱི་ཁོ་ལ་དངོས་གནས་དར་དཀར་ཕུལ། མཆོད་མེ་ཕུལ། འདི་འདྲ་ཅིག་སྟོན་ཐུབ་དགོས། འདི་སྟོན་ན་བོད་པ་མི་ངའི་མི་དེ་ལ་ལས་རྒྱུ་འབྲས་འདུག་མི་ལ་ཡང་ཁོ་ལ་ཡག་པོ་བྱེད་ན་འདི་ཚོ་གི་ཅིག་ཧ་གོ་གི་འདུག་ཨ་བསམ་བསམ་ཅིག་སྟོན་དགོས་རེད། དེ་འདྲའི་སྟོན་ས་དེ་སྡིངས་ཆ་དེ་དེ་འདྲའི་འདྲ་བོ་གི་དེ་སྡིངས་ཆ་དེ་འདྲའི་ནང་ལ་སྟོན་དགོས་རེད་མ་གཏོགས་ནང་ལ་མཆོད་མེ་ཕུལ་བྱེད་ན་ཡག་པོ་དེ་རེད། ད་ཡིན་ན་ཡང་སྟོན་དགོས་ས་དེ་འདྲ་ལ་སྟོན་དགོས་རེད། དེ་ཁ་ད་ང་ཚོ་ད་ཉེ་ཆར་གཅིག་བྱས་ན་ཁག་ཡོད་ཀྱི་མ་རེད། ད་ལྟ་འཁྲུངས་སྐར་དང་དེ་འདྲ་གི་མི་མང་པོ་ལ་དེ་འདྲ་ཆེན་པོ་ཅིག་སླེབས་མ་ཐུབ་ཡོད་རེད། ཡིན་ན་ཡང་མ་འོངས་པ་ལ་ཚོགས་པ་ཁག་ད་དུང་མང་པོ་ཡོད་རེད། ང་ཚོ་ཡིན་ན་ས་གནས་ལ་ད་ང་ད་བྱས་ན་ང་ཚོ་མི་སྒེར་གྱི་ཚོགས་པ་ཟེར་གྱི་མ་རེད། ང་ཚོ་སྒེར་གྱི་མི་ཁ་ཤས་ཅིག་ག་དུས་ཡིན་ན་ལས་འགུལ་འདྲ་ཅིག་ཧུར་ཐག་བར་ཐག་ཅིག་སོ་སོ་མ་ཤི་སྔོན་ལ་ཡང་ཤི་རིང་ག་དང་དབུགས་ཆད་རིང་ག་དེ་ལ་ཡང་སོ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 ་འགྱོད་པ་མེད་མཁན་ཅིག་བཟོ་ཡ། ང་ཤི་རིང་ག་དང་དབུགས་ཆད་རིང་ལ་ངས་མར་རྒྱབ་རྟེན་བྱས་ནས་ངའི་མི་ཚེ་འདི་ནང་ལ་ཡང་ ངེད་ཀྱི་དོན་དག་འགྲུབ་སོང་། ང་ཁང་པ་ཉོ་ཡིན། ངའི་སྤུ་གུ་ལ་ཡག་པོ་བཟོ་ཡིན། འདི་ང་བསམ་བློ་བཏང་ཡ་རྒྱུན་ནས་མེད། ངེད་ཀྱི་མ་གཞི་ངེད་ལ་བསམ་བློ་ག་རེ་བཏང་ཡ་ཟེར་ན། ངའི་མི་ཚེ་འདི་ན་ངའི་ལུང་པ་འདི་དང་ངའི་རྒྱལ་ཁབ་འདི་དང་ངའི་མི་རིགས་འདི་ལ་ངེད་ཀྱི་རོགས་པ་ཅིག་ཐོན་འདུག་བས། འདི་གི་དོན་དག་ལ་ངས་ཅིག་བྱེད་འདུག་བས། འདི་བསམ་བློ་བཏང་ཏིས་བྱེད་ཡོད་ན། ང་ཤི་ནས་ང་དང་དབུགས་ཀྱི་ནང་ལྷོད་ལྷོད་བཏང་ནས་ཤི་ཡག་གི་དུས་ཚོད་ཤར་གི་རེད་དྲན་གི་འདུག་ང་ཚོ་བོད་པ་ཚང་མ་དེ་འདྲ་བསམ་བློ་བཏང་དགོས་ཀྱི་རེད་དྲན་གི་འདུག་བསམ། ད་ལྟ་དུས་ཚོད་དང་ང་ཚོ་བོད་པ་ཚང་མ་གི་དེ་འདྲ་ཞིག་བསམ་བློ་བཏང་དགོས་རེད། དེར་ག་ས་ག་བོད་དང་ལུང་པ་ནས་མང་པོ་འདུག་བ། མཁས་དབང་དེ་ཚོ་ཚོ་རེ་ཡང་དངོས་གནས་ཆོས་ཀྱི་རིག་གཞུང་སྒང་ལ་ཡང་དངོས་གནས་དོ་སྣང་བྱེད་མཁན། ཚོ་རེ་གི་མི་རིགས་སྒང་ལ་དོ་སྣང་བྱེད་མཁན། ཚོ་རེ་བོད་ཀྱི་དེ་ནི་སྔར་གྱི་ལོ་རྒྱུས་དེ་དག་མ་མེད་ཚར་བ་དེ་ཡར་སླར་གསོ་བྱེད་མཁན་དེ་འདྲ་མང་པོ་འདུག་བ། ང་ཚོ་ཚང་མ་ཡང་དེ་འདྲ་བསམ་བློ་བཏང་དགོས་རེད་དྲན་གྱི་འདུག་རྒྱལ་ཁབ་དེ་མི་རིགས་དེ་མེད་ན། ང་ཚོ་བོད་པ་ཟེར་མཁན་དེ་ཡོད་མ་རེད་ད། ས་གོ་ལ་ང་ཚོ་དེ་དག་མཐོང་བསྡད་ས་བཀྲ་ནང་གཅིག་འདུག་བ། འོ་འདི་ས་ཆ་དེ་མེད་ན། སུ་ནང་ལ་ཡོད་པའི་གི་མི་མང་འདི་གིས་འདི་ནི་ཚང་མ་བཟོ་བཞག་པ་ཅིག་རེད། འདི་བཟོ་བཞག་དེ་ས་གི་གོ་ལ་ཆེན་པོ་དེ་རྩ་ཆེན་པོ་རེད། ང་ཚོ་རྒྱ་གར་མི་རིགས་ཀྱི་ས་དེ། འདི་ནང་ལ་གནས་པའི་མི་རིགས་མི་མང་དེ་དཔེ་མ་སྲིད་རྩ་ཆེན་པོ་རེད། མི་མང་འདི་གི་ཆེད་དུ་ལ་ཡང་ང་ཚོ་དངོས་གནས་དྲང་གནས་ཀྱི་སོ་སོ་མི་ཚེ་ནང་ལ་ཡང་ག་རེ་ཡག་པོ་བྱེད་ཐུབ་ཀྱི་འདུག་བྱེད་དགོས་ཀྱི་རེད་དྲན་གྱི་འདུག་འོ་འདི་བྱེད་དེ་དེ་ནི་ཞེ་དྲག་ཞུ་ཡ་མེད། དེ་ག་རང་ཡིན། དེ་ད་རིང་འདིར་ཕེབས་མཁན་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་སོང་། འདི་ང་ཚོའི་འདྲའི་མཛོ་མེད་དེ་ཚོ། ང་རྫིག་དྲགས། ཁྱོད་ཚོ་ང་ལ་ལྟ་ནས་ཡོང་བཞག་ཆོག་མ་རེད། ངའི་རོགས་པ་ལ་ལྟ་ནས་ཡོང་བཞག་ཆོག་མ་རེད། ང་ཚོ་ཚང་མ་གཅིག་བོད་མི་རིགས་དེ་ལ་ཤ་ཚ་དང་སྙིང་རྗེ་ཅིག་ཡོད་ནས་ཚང་མ་མི་ཡག་པོ་བྱེད་མཁན་ཅིག་དགོངས་པ་རྫོགས་སོང་ཨ་འགྲོ་སོང་། ད་དེ་ཅིག་འགྲོ་དགོས་ཀྱི་འདུག་ཨ་དྲན་གླེང་འོང་རྒྱུ་ཤ་སྟག་རེད། དེ་ཚོ་རེད། དེ་ཡག་པོ་རེད། བསམ་བློ་ཡག་པོ་རེད། དེ་ཚོ་རིགས་དེ་བསམ་བློ་དེ་མང་བཏང་ནས་ང་ཚོ་སྤྱི་པའི་ཐོག་ལ་ལས་ཀ་བྱེད་ཐུབ་ན་དེ་ང་ཚོ་དོན་དག་ཉི་མ་གཅིག་འགྲུབ་ཀྱི་རེད་དྲན་གྱི་འདུག་གཙོ་བོ་དེ་འདི་ག་རང་ཡིན། གཞན་པ་ཞུ་ཡ་མེད། ཚང་མ་ལ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཕེབས་མཁན་ཚང་མ་ལ།